གེ་སར་རྒྱལ་པོ་ཕྱིར་ར་ཕེབས་པས་རྒྱལ་མོ་ཁྱེད་ཀྱིས་ཐག་རིང་འདི་ར་ཟིག་ཁོང་བསུ་གི་འོང་ནོ་རིག་ན་ཁོང་གི་ཐུགས་ཞིག་གི་ཟེར། ཁ་དཔེ་ར་ཁ་ཏ་རིག་ན་དོན་དག་ངན་པ་འབྱུང་བ་ཟེར། རྒྱལ་པོ་ཁོང་ང་དོན་དག་འདྲ་ཚོ་བྱུང་དང་ནི་ཆེ་འདྲི། ངས་བལྟས་ན་ཁ་ཏ་དེ་ངའི་གན་གི། རྒྱལ་མོ་ཁྱེད་ཀྱི་གཡག་མོ་སྒོ་རིག་བཏང་ངས་འཕུར་མ་ཐུབ་པ་བར་སྣང་ན་འདར་གོ་ནི་ར་ཟིག་ཁྱོད་ཁ་འདི་ད་ཉོག་བཤད་གི་མ་འདུག་བྱ་ཁ་ཏ་ཟིག་ད་བཤད་ཁྱེར་གོ། རྒྱལ་མོ་ཁྱེད་ཀྱི་ནམ་མཁའི་ལྷ་གི་རིག་ན་ར་རང་ངི་མེ་ལ་སེམས་འཁོར་ནི་ཁོ་ཐག་ཡིན་ནི་རེད། ཨ་ལ། ཡ་རྣམ་པ་གཉིས་ཀ་ངས་རྒྱལ་མོ་ཁྱེད་ཀ་གཏམ་བཟང་རྣམ་པ་འཇོག་ནི་ཟིག་ཁྱེར་ཡོང་ཡོད། བོད་སྡུག་ཅོ་རུ་བདུད་ཡུལ་ལ་སོང་ངས་ལོ་3་འགོར་ཐལ་ར་ཅང་འགོ་ཚུགས་གེ་ཟིག་ར་མེད་གི། ངས་བལྟས་ན་ཕྱིར་ཡོང་དཀའ་རྒྱུ་རེད་གོ། སྐྱ་ལོ་སང་ལྕམ་འབྲུག་མོ་ཁྱོད་ལོ་ཆུང་ནས་མི་ཚད་གཡག་མོ་སྒོ་འཛོམས་གི། འདི་ཁེར་རྐྱང་ང་བསྡད་ན་ངོ་མ་ཡིད་སྐྱོ་ནི་ཟིག་རེད། གནའ་མིའི་ཁ་དཔེ་ར་བྱ་བཟང་བའི་གནས་ཚང་དགའ་ཟིག་བཙལ་ཟེར་ར། དེ་བྱ་ཟིག་གི་ར་ཤེས་ནོ་གི་གནས་ལུགས་ཟིག་རེད་མོ། རེད་དྲ། ངུ་བཟོ་ཆེན་པོ་ཧོར་གི་གུར་དཀར་རྒྱལ་བོ། ལོ་ཆུང་ནས་མི་ཚད་སྙིང་སྟོབས་ཆེ། དེ་མི་ཚད་དཔའ་ཡོད། བུ་སྡུག་ཅོ་རུ་གི་བཟོ་ཡན་འདྲ་ཡན་ཡིན། ད་བར་ཅོ་རུ་གར་སོང་མི་ཤེས་གི། ངུ་བཟོ་གུར་དཀར་རྒྱལ་བོ་གི་བཙུན་མོ་ཚེ་ལས་འདས་རུང་ཡིན། འདི་ད་གནམ་སྔོན་པོའི་ནང་ནོ་ལས་དབང་རེད་ཡ། ཁྱེད་གཉིས་ཀས་སྒུག་ཡ་དོ། འབྲུག་མོ་ཟེར་གོ་ནོ་གེ་སར་གི་བཙུན་མོ་ཡིན་ནི་རེད་གོ། ཁྱེད་ང་སོང་ང་མོ་འཕྲོག་ག་ཤོག་ཟེར་གོ་ནི། གེ་སར་ཁོ་བདུད་ཡུལ་ལ་སོང་ངས་ལོ་3་འགོར་སོང་ཟིག་ར་ད་རུང་ཀྱང་འགུ་མེད་གི། འབྲུག་མོ་ཞིག་གོ་ཤུལ་ནས་སྐྱེ་རེ་ཁེར་རྐྱང་གི་སྡུག་བསྔལ་མྱོང་གོ་གི། རྒྱལ་བོ་ཁྱེད་ཀྱི་མོ་བཙུན་མོ་བླངས་གཏོང་རྒྱུ་ན་དེའི་མྱིང་ང་འཕྲོག་གི་ཟེར་ནི་མ་རེད། དེའི་མྱིང་ང་ད་དཔའ་བའི་མཛེས་མ་སྐྱ་བའི་ཟེར་ནི་རེད་ཡ་རྒྱལ་བོ། དཔའ་བའི་མཛེས་མ་སྐྱ་པ། ངས་འདི་ཡི་བལྟས་ཡོང་ན་ཨ་བཟོ་གླང་དཀར་སྟོད་ལ་ཅིག་འཇོག་དགོས་ཀྱི་རེད་ལ། ཨ་མེ་རི་ཙེ། རྒྱལ་བོ་ངས་བཙུན་མོ་གསར་བ་བསུས་བཏང་ན། དེ་ཆོ་དགའ་གི་མེད་ནི་བཟོ་ཆེ་འདྲི། རྒྱལ་བོ། ཧོར་གླིང་གཉིས་ཀའི་བར་ཟིང་ང་རྩི་རྒྱུ་མེད་ན་ང་ན་རྩོད་རྒྱུ་གི་ཅང་མེད། གལ་ཏེ་ཨ་ཟེ་འདི་ཡི་སང་ལྕམ་འབྲུག་མོ་འཕྲོག་གི་བ་ཡོང་ན། ཧོར་གླིང་གཉིས་ཀའི་བར་གཡུལ་འགྱེད་ཆེ་ཟིག་སློང་རྒྱུ་རེད་དོ་གི། མེ་རི་ཙེ། ཁྱོད་ཧོར་སེར་བོ་ཚང་གི་དཔའ་རྟུལ་ཡོད་ལ་མེད་ལ་མོ་རེད། གླང་དཀར་ཚང་གི་ཚོ་བ་ཆུང་ཆུང་གི་དེ་ཚོ་སྐྲག་གོ་ནི་ཆེ་འདྲི། ང་སྐྲག་གོ་ནི་ད་ཆེ་ཡིན་ཟེར་ར། རེད་དྲ། སྐྲག་གི་མེད་ན་ཧྲ་གི། སྡིག་ཅན་ཤན་པ་ཁྱེད་ཧོར་དམག་འབུམ་གཅིག་གི་ལམ་སྣ་དྲོངས་ང་། ང་ར་མཉམ་གི་གླང་དཀར་སྟོད་ལ་འགྱོ། འབྲུག་མོ་འཕྲོག་རྒྱུ་ཡིན། ཧོ་མར། འགྱོ་སྐྱོ་བ་ཡོང་། རྒྱལ་མོ་ལགས། རྒྱལ་མོ་ལགས། ཁྱེད་ཀྱི་སྐྱོན་མེད་ལ། སྐྱོན་མེད་གི། གཉིད་ལམ་ངན་པ་ཟིག་རྨིས་བཏང་ནོ་དེ་རེད། ཁྱོད་ཚིག་ག་ཅིག་དེ་ར་དོན་དག་ཆི་ཟིག་བྱུང་བཏང་ནི་རེད། ཨོ་རེད་ཡ། ཧོར་གི་དམག་དཔུང་གིས་གླིང་གི་ས་མཚམས་དམག་སྒར་བརྒྱབ་བཏང་ཟིག་ཨ་ནེ་སྤྱི་དཔོན་འདྲ་ཕུ་བོ་རྒྱ་ཚ་ཅན་གིས་ཚོ་བ་སོ་སོའི་དཔའ་རྟུལ་རྣམས་ཕྱོགས་གཅིག་ག་བསྡུས་དམག་ཚོགས་བརྒྱབ་ཡོད་གི། དེ་ན་ད་ཨ་ནེ་ག་ར་རེམ་མ་འགྱོ། ཡ། ཧོར་དྲ་གླིང་གཉིས་ཀ་དམག་འཁྲུག་བྱུང་བཏང་ན་འབངས་མི་སེར་སྡུག་ག་གཏོད་རྒྱུ་རེད། ཧོར་དམག་ག་སྟོབས་ཤུགས་ཆེ་གི། དེ་མི་ཚད་རྒྱལ་བོ་གེ་སར་ཕྱི་ང་འགྱོ་གོ་དུས་དམག་གི་ཤ་ས་ཆེ་སོང་ནི་རེད། འུ་ཚོ་ཧོར་དམག་གི་འགྲན་ཡ་ཡོང་ནི་མ་རེད་ཡ། དེ་བལྟས་གི་འུ་ཚོ་སྔོན་ཟིག་གི་མགོ་བཏགས་ན་ཧྲ་གི་འདུག་གི། ཁྱོད་ད་སྔ་ཡུལ་ནང་འགུལ་ས་ཚོ་སྙིང་ཐེ་མོང་ར་འུ་ར། ཕོ་རོག་སྙིང་རྫོང་ནས་བརྒྱལ་སོང་ནི་མིན་ན། གླིང་རྗེ་གེ་སར་མི་བཅུག་ན་ར། ང་ཁྲ་མོ་གླིང་གི་དཔའ་རྟུལ་རྣམ་པ་ད་རུང་ཤི་མེད། སུ་ཟིག་གིས་འུ་ཆོ་བརྙས་བཅོས་ཀྱིས་ཟེར་ན། ངས་དེ་དག་གོ་ལག་རོ་འཇོག་ཐུབ་བ། ཨ་ཁུ་སྤྱི་དཔོན། ཕུ་བོ་རྒྱ་ཚ། ང་འདན་མ་གི་རྟ་དམག་འགའ་ཁྲིད་ལ། ཧོར་སྒར་ར་འགྱོ་སོ་ལྟ་ཡེ། དེ་ར་ཆོག་གི། ཨ་ཟེ་ཧོར་དམག་གི་གནས་ཚུལ་གསལ་བོ་ཤེས་གི་འཇུག་ག་དང་ང་། དེ་ནས་ད་ཆི་ཟིག་གི་དགོས་གི་དེ་རིགས་ལྟ་རྒྱུ་ཡིན། ཨ་ཅེ་འབྲུག་མོ། ད་སེམས་ཁུར་དགོས་ནི་མ་རེད། ལྷ་བྱ་ཁྲུང་ཁྲུང་དཀར་མོ་རྒྱལ་བོ་གི་བླ་བྱ་རེད་མོ། རྒྱལ་བོ་གང་ཟིག་ན་ཡོད་ན་ར་ཁྲིད་ཡིག་འཕྲོད་ནོ་ཁོ་ཐག་ཡིན་ནི་རེད། རྒྱལ་བོ་གིས་འུ་ཟོ་གླིང་ང་འགྱོ་རྒྱུ་གྲ་སྒྲིག་བྱོས་ཟེར་གི། ཨ་སྟག་ལྷ་མོ། ཁྱེད་ང་འདི་ཁྲིད་ཡོང་ང་ཆི་ཟིག་ཡེད་གོ་ནི། ཨ་ཅེ་ཟེ་ཡ། ངས་ཁྱོད་བཤད་གོ། གལ་ཏེ་ཁྱོད་གླིང་ང་བུད་སོང་ན་རྒྱལ་བོ་ཁྱོད་གཅིག་པོ་དབང་ནི་མ་རེད། ཁྱོས་དེ་འདང་ཅི་བུ་མྱོང་། རྒྱལ་བོ་ཆེན་མོ་གིས་ལམ་མ་ཆས་རྒྱུ་ཐག་གིས་བཅད་བཏང་ཟིག་ང་ཕྱིར་ར་འགྱོ་ན་མི་འདོད་ན་ར། ད་ཐབས་བཀོད་པ་ཆི་ཟིག་ཡོད་གི། ཨ་ཅེ་ཟེ་ཡ། ས་འདི་གི་མྱིང་ང་དུ་ལི་ཟེར་དོན་ནི། ས་འདི་གི་རི་ཆུ་ནགས་གསུམ་ཚང་མ་གྲིབ་ཕོག་གི་སྡོད་ནོ་རྐྱེན་རེད། དཔེ་བཞག་ན་རྦབ་ཆུ་འདི་ར། བལྟས་ན་འདི་རྦབ་ཆུ་ཕལ་བ་ཟིག་ག་རེད་ག་ར། འདི་གཏན་ནས་རྦབ་ཆུ་ཕལ་བ་ཟིག་ཡིན་ནི་མ་རེད། རྦབ་ཆུ་འདི་འཐུང་བཏང་ནོ་མྱི་གིས་རང་གི་ཕ་ཡུལ་རྩ་བ་ནས་བརྗེད་འགྱོ། ལྷག་པར་དུ་སྡོད་ཡུལ་ལ་ཁ་འབྲལ་ན་མི་འདོད། ཁྱེད་གཉིས་ཀྱིས་ལྟོས་ར། འབྲུག་མོ་གིས་ལྷ་བྱ་མངགས་གིས་བདག་ག་འཕྲིན་ཡིག་བསྐུར་རེ། ཧོར་གི་དམག་དཔུང་གིས་གླིང་གི་ས་མཚམས་ད་དམག་སྒར་བཏབ་ཡོད་གི་ཟེར་གི། ད་སྐབས་གླིང་ང་དམག་ཤུགས་ཞན་ནོ་གི་རྐྱེན་གིས་འུ་ཟོ་གླིང་ང་ལོག་རྒྱུ་གི་དུས་ཚོད་ཕལ་ཆེར་སྔོན་ན་སྣུར་དགོས་རྒྱུ་རེད། རྒྱལ་བོ་ལགས། ཧོར་དམག་བསད་ནི་ཟིག་གཏན་ནས་མེད་གི། ངས་བལྟས་ན་འབྲུག་མོ་གིས་ཁྱོད་དྲན་རྒྱུ་མང་སོང་ངས་ཁྱོད་མགོ་གཡོགས་ངས་རེ་མ་རེ་མ་ཕྱིར་ར་གླིང་ང་ཡོང་གི་འཇུག་ན་འདོད་གོ་ནི་ཡིན་རྒྱུ་རེད། ཆི་ཡིན། འབྲུག་མོ་གིས་ང་རྫུན་བཤད་ནི་མ་རེད། ཨ་ཅེ། ཁྱོད་རེ་མ་སོང་བ་ཤོད་ལ་ཡ། རྒྱལ་བོ་ཁྱེད་ཀྱིས་ཐུགས་མ་བྲེལ་ར། ང་ཚོ་ཕྱིར་ར་སོང་ན་དེ་རེད་མོ། ཁྱེད་ཀྱིས་གསོལ་ཇ་ཟིག་བཞེས་རོགས། ཨ་ལ། ཁྲུང་ཁྲུང་འདི་གང་ནས་ཁྱེར་ཡོང་ནི། རྒྱལ་བོ་ཁྱེད་བརྗེད་སོང་ནི་རེད། ཁྲུང་ཁྲུང་འདི་བྱ་ཁྱུ་ཁ་ག་རེ་སྡོད་ནོ། རྒྱལ་བོ་ཁྱེད་ཀྱིས་བསྐྱབས་བས་ཡོང་ནི་མིན་ནི། ཨོ། རེད་རེད་རེད། ཁྲུང་ཁྲུང་འདི་ཕལ་ཆེར་མེ་འོག་བཏང་ག་ཟིག་རེད། རྒྱལ་བོ་ཁྱེད་ཀྱིས་བྲེལ་བ་མ་ལངས་ར། ང་ད་སྨན་བཅོས་ཡེད་གི་འགྱོ།